ད་དེ་རིང་འདིར་ངས་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་རྫོགས་ལ་འཚམས་འདྲི་ཞུ་ལེ་ཞུ་བ་དང་ཆབས་ཅིག་ཏུ། སྐད་ཆ་ཉུང་ཉུང་ཅིག་བཤད་ཡག་གི་འདོད་པ་བྱེད་ཀྱི་ཡོད། དེ་ཡིན་ཙང་ཐོག་མར་ང་རང་སྒེར་པ་ངོ་སྤྲོད་བྱེད་ཡག་ལ་ཡ། ང་རང་མིང་ལ་ཡ་སེར་སྨད་བློ་དགའ་ཟེར་གྱི་ཡོད། དེ་སྔ་2016གི་མདོ་སྟོད་སྤྱི་འཐུས་ཀྱི་འོས་གཞི་ལ་ལངས་ནས་རྒྱ་ཆེ་མང་ཚོགས་ཀྱིས་མདོ་སྟོད་སྤྱི་འཐུས་ཀྱི་སྔོན་འགྲོའི་གི་འོས་གཞི་གྲངས་ཀ་21པ་དེ་ཆགས་བྱས། ད་ད་ལྟའི་ཆ་ལ་དངོས་གཞིའི་འོས་གཞི་ནང་ལ་འགྲོ་ཡ་མེད་བསྡད་པའི་གནས་སྟངས་རེད། དེ་ཡིན་ན་ཡང་རྒྱ་ཆེ་མང་ཚོགས་ཀྱིས་དེ་ག་ཚོད་ཅིག་ནས་མཐོང་ཆེན་པོ་གནང་བ་དང་རྒྱབ་སྐྱོར་གནང་བ་དེ་ལ་ངས་དེ་རིང་སྡིངས་ཆ་འདི་བརྒྱུད་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་གྱིན་ཞུ་གི་ཡོད། ད་དེ་རིང་འདིར་ངས་སྐད་ཆ་བཤད་དགོས་ཡག་གི་གནད་དོན་གཙོ་བོ་འདྲ་པོ་དེ། སྤྱིར་བཏང་ང་རང་བཙན་བྱོལ་ནང་ལོགས་ལ་སླེབས་ནས་ལོ་25མ་ཟིན་ཙམ་ཅིག་ཕྱིན་པ་རེད། དེའི་རིང་ལ་ཡ་བོད་གཞུང་དང་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་བྱེད་ཡག་གི་གོ་སྐབས་རག་སོང་། དེ་ནས་ང་རང་གིས་ལོ་14ལྷག་ཅིག་གི་རིང་ལ་ཡ་བོད་རྒྱ་ཆེ་མང་ཚོགས་ལ་ཞབས་ཕྱི་ཞུ་ཡག་སྤྱི་ཚོགས་ཀྱི་ལས་དོན་སྒྲུབ་ཡག་གི་གོ་སྐབས་བྱུང་སོང་། དེ་བྱས་ནས་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་དེ་རིང་འདི་ལ་ངས་བོད་སྤྱི་པའི་ལས་དོན་དང་འབྲེལ་ནས། ལྷག་པར་དུ་ཕྱི་ལོ་2016གི་འོས་བསྡུ་ཆེན་མོ་དང་འབྲེལ་ནས་སྐད་ཆ་ཁ་ཤས་ཅིག་བཤད་ཡག་ལ་ཡ་འོས་བབ་ཡོད་རེད་བསམ་བྱས་ནས་བཀའ་མོལ་ཞུ་གི་ཡོད། བྱས་ནས་སྤྱིར་བཏང་ད་ལྟའི་ཆ་ལ་ཡ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་གསལ་བསྒྲགས་ཀྱི་ལས་རིམ་ཅིག་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་དང་། འོས་དངོས་གཞི་དེ་ཡིན་ན་ཡང་སླེབས་ལ་ཉེ་བའི་གི་གནས་སྟངས་ཅིག་རེད། བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་སྲིད་སྐྱོང་ཟེར་མཁན་འདི་བོད་གཞུང་གི་ཡིག་ཆ་གཞི་བཞག་བྱས་པ་ཡིན་ན། སྡེ་སྲིད་བསོད་ནམས་རབ་བརྟན་ནས་བྱས་ནས་ད་ལྟའི་བར་དུ་བོད་ཀྱི་སྲིད་སྐྱོང་རིམ་པ་36བྱས་ནས། ད་ལྟའི་སྲིད་སྐྱོང་ལས་ཐོག་མཁས་དབང་བློ་བཟང་སེང་གེ་ལགས་སྲིད་སྐྱོང་36པ་དེ་ཆགས་པ་རེད། ད་ལྟ་ང་ཚོ་2016གི་འོས་བསྡུ་འགྲོ་བཞིན་པ་དེ་སྲིད་སྐྱོང་རིམ་པ་37པའི་འོས་བསྡུ་དེ་ཆགས་བསྡད་ཡོད་རེད་ཟེར་ནས་ལོ་རྒྱུས་དང་འབྲེལ་ནས་ཞུ་བ་དེ་རེད། དེ་བྱས་ནས་སྤྱིར་བཏང་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་སྒྲིག་གཞི་ཁག་ནང་ལོགས་བལྟས་པ་ཡིན་ན། བོད་ཀྱི་མང་གཙོ་དེ་རྒྱ་གར་གྱི་མང་གཙོ་ལ་དཔེ་བླངས་ཡོད་པ་དང་། ཨ་རི་གི་མང་གཙོ་ལ་དཔེ་བླངས་ཡོད་པའི་གནས་སྟངས་ཅིག་རེད་དེ། ཡིན་ན་ཡང་བརྒྱ་ཆ་100ཐམ་པ་ཨ་རི་གི་མང་གཙོ་དང་རྒྱ་གར་གྱི་མང་གཙོ་ནང་བཞིན་བྱས་ཡོད་མ་རེད། གཙོ་བོ་འདྲ་པོ་དེ་བོད་མི་མང་གི་གོམས་གཤིས་དང་མཐུན་པ། བོད་མི་མང་གི་བསམ་བློའི་ནང་ལོགས་ལ་ཡང་ཤོང་ཚད་ཅིག་གི་མང་གཙོ་གཅིག་དང་། དེ་སྔ་ཕན་ཆད་ཀྱི་འཛམ་བུ་གླིང་ནང་ལོགས་ཀྱི་མང་གཙོའི་གི་ལོ་རྒྱུས་ནང་ལོགས་ལ་ཁེ་དང་གྱོང་ལེགས་ཉེས་མང་པོ་ཅིག་དབྱེ་བ་ཕྱེ་བྱས། བོད་ཀྱི་མང་གཙོ་དེ་ཐུན་མོང་མ་ཡིན་པའི་མང་གཙོ། དེ་ཡང་སྲིད་འཛིན་ལམ་ལུགས་ཀྱི་མང་གཙོ་དང་གྲོས་ཚོགས་ལམ་ལུགས་ཀྱི་མང་གཙོ་བ་མ་ཡིན་པ། ཕྱོགས་འགལ་ཚོགས་པ་དང་སྲིད་དོན་ཚོགས་པའི་ལམ་ལུགས་ཡོད་པའི་གི་མང་གཙོ་བ་མ་ཡིན་པ་བྱས་ནས། དེ་རིང་སང་ཉིན་བོད་ཀྱི་གནས་སྟངས་དེ་སྲིད་དོན་ཚོགས་པ་མང་པོ་མེད་པའི་གི་མང་གཙོ་ཅིག་ཡིན་པ་དང་། འོས་བསྡུ་སྐབས་ལ་ཡིན་ན་ཡང་སྲིད་དོན་ཚོགས་པ་མང་པོ་ཡོད་པའི་གི་མང་གཙོ་གི་ནང་ལོགས་ལ་ཡང་འོས་ཤོག་གི་འགྲན་བསྡུར་རྣོ་ངར་ཅན་མང་པོ་ཅིག་ཡོད་བསྡད་པའི་གནས་སྟངས་དེ་དང་མ་འདྲ་བ་ཞིག་བྱས་ནས་འགྲོ་དགོས་ཀྱི་རེད་ཟེར་བྱས་ནས། དེའི་གནད་དོན་དེ་བོད་གཞུང་གི་ཡིག་ཆའི་ནང་ལོགས་ལ་གསལ་བསྡད་ཡོད་པ་ཅིག་རེད། ལྷག་པར་དུ་ཉེ་ཆར་སྲིད་སྐྱོང་ལས་ཐོག་པའི་ཐོག་ནས་ཡིན་ན་ཡང་དེའི་ཐོག་ལ་ལམ་སྟོན་གནང་ཡོད་རེད། ཉམས་ལེན་གནང་ཡོད་རེད། 2011ལོ་ལ་ཡ་མི་མང་འོས་བསྡུ་ཆ་བཞག་པ་ཡིན་ན་ཡང་འོས་བསྡུ་དེའི་ནང་ལོགས་ལ་བགྲོ་གླེང་མང་པོ་བྱུང་ཡོད་རེད་དེ། ཡིན་ན་ཡང་ཕན་ཚུན་གཅིག་གིས་གཅིག་ལ་ཡ་སྐྱོན་བརྗོད་རང་བཞིན་ཅན་གྱི་རྣོ་ངར་རང་བཞིན་ཅན་དང་འགྲན་བསྡུར་རང་བཞིན་ཅན་དེ་འདྲའི་གི་མང་ཚོགས་ཀྱི་འོས་བསྡུ་གཅིག་གི་རྩ་བ་ཉིད་དུ་ཕྱིན་ཡོད་མ་རེད། ད་ད་ལན་འོས་བསྡུ་དེ་ཧ་ཅང་གི་རྣོ་ངར་ཅན་དང་། ཨ་ནི་སྐྱོན་བརྗོད་ཙམ་མ་ཡིན་པར་གཞི་མེད་ཀྱི་སྐྱོན་བརྗོད་བྱས་ནས་དེ་འདྲའི་གི་ལམ་ཁ་ཅིག་འགྲོ་བསྡད་དུས་དེ་ཧ་ཅང་གི་ཉེན་ཁ་ཚ་པོ་གཅིག་དང་སེམས་ཁྲལ་བྱེད་དགོས་ཡ་གི་གནས་སྟངས་ཅིག་རེད། དེ་དང་ཆབས་ཅིག་ཏུ་ང་རང་ཚོ་ཁ་གཏད་ཀྱི་ཕྱོགས་ནས་རྒྱ་ནག་གི་ཕྱོགས་ནས་དེ་ལ་ཡ་ཧ་ཅང་གི་རིག་པ་གྲུང་པོ་བྱས་ནས་ལྟ་ཡག་དང་། ལྷག་པར་དུ་བརྒྱུད་ལམ་ཁག་ནང་ལོགས་ལ་འགྲེལ་བཤད་མང་པོ་ཅིག་བརྒྱབ་ཡོད་རེད། དེ་རྣམ་པ་ཚོས་མཁྱེན་གྱི་ཡོད་རེད། གཅིག་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་ལམ་སྟོན་ནང་ལོགས་ལ་ཡ་རྣོ་ངར་ཅན་གྱི་མང་གཙོའི་གི་འོས་བསྡུ་གི་འགྲན་བསྡུར་ཅིག་བྱས་པ་ཡིན་ན། ང་ཚོའི་བོད་པའི་སྤྱི་ཚོགས་དེ་ལྷིང་འཇགས་མེད་པ་དང་དཀའ་ངལ་འཕྲད་ཀྱི་ཡོད་པའི་གི་ལམ་སྟོན་གསལ་པོ་གནང་བཞག་ཡོད་རེད། དེ་བྱས་ནས་ངས་དེ་རིང་འདིར་ཞུ་ཡ་ལ་ཡ་དཔེར་ན། སྲིད་སྐྱོང་གི་འོས་གཞི་གཉིས་པོ་འདི་སྐྱབས་ སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྲིད་སྐྱོང་གནང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འཇོན་གྱི་རེད་འཇོན་གྱི་མ་རེད་ཟེར་ལབ་པ་ཡིན་ན། འོས་གཞི་གཉིས་ཀ་གིས་སྲིད་སྐྱོང་འཇོན་གྱི་ཡོད་རེད། ཤེས་ཡོན་ཆ་ནས་ཡིན་ན་ཡང་དེང་རབས་ཀྱི་ཤེས་ཡོན་དང་བོད་ཀྱི་སྲོལ་རྒྱུན་གྱི་ཤེས་ཡོན་གཉིས་ཆ་ཐོག་ལ་ཡང་ཧ་ཅང་གི་ཚད་མཐོན་པོ་ཡོད་བསྡད་པའི་གནས་སྟངས་ཡིན་ཙང་། དེའི་ཐོག་ནས་ང་ཚོ་སྤོབས་པ་སྐྱེ་དགོས་པའི་གནས་སྟངས་ཅིག་རེད། བྱས་ནས་ད་ང་རང་ཚོ་སྐྱོན་ཆེན་པོ་འདྲ་ཅིག་སོ་སོ་མཐོང་ཡག་དེ་སེམས་འཚབ་ཆེན་པོ་བྱས་ནས་ཞུ་དགོས་ཡག་གི་གནད་དོན་གཙོ་བོ་གཅིག་དེ། དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་ལ་ཆ་མཚོན་པ་ཡིན་ན། ཨ་ནི་དེ་རིང་འདི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་ཡ་གཞི་མེད་ཀྱི་སྐྱོན་འཛུགས་མང་པོ་ཅིག་ཆགས་དགོས་ཡའི་གནས་སྟངས་རེད། དེ་ངས་དཔེ་མཚོན་ཐོག་ནས་ཞུས་པ་རེད་མ་གཏོགས། བྱས་ནས་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ལོ་4་ལྷག་ཅིག་གི་རིང་ལ་ཡ་ཕྱག་ལས་འདི་ག་ཚོད་གནང་བ་དེ་གྲུབ་འབྲས་ག་ཚོད་ཙམ་ཡོད་དམ་མེད་ཟེར་མཁན་འདི་རྒྱལ་སྤྱིའི་ཐོག་ནས་རིན་ཐང་ག་ཚོད་ཙམ་བཞག་གི་འདུག་རྒྱ་ནག་གིས་རྩིས་ག་འདྲ་ཞིག་བརྒྱབ་འདུག་རྒྱལ་བ་ཡིད་བཞིན་ནོར་བུ་གིས་བསྟོད་བསྔགས་ག་ཚོད་ཞིག་བཏང་འདུག་གཞིས་ལུས་རྒྱ་ཆེའི་མང་ཚོགས་ཀྱིས་དགའ་པོ་ག་འདྲ་བྱེད་ཀྱི་འདུག་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ན་ཡང་། ཨ་ནི་སྤྱི་ཚོགས་ལྷིང་འཇགས་དང་དེ་འདྲའི་གི་གནས་སྟངས་ཐོག་གང་ཅིའི་ཐོག་བལྟས་པ་ཡིན་ན་ཡང་། ཧ་ཅང་གི་གཞན་དག་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་རང་ང་རང་ཚོ་ཉན་པ་ཡིན་ན། ཡིད་བཞིན་ནོར་བུ་གི་བཀའ་སློབ་མང་པོ་ནང་ལོགས་ལ་སྲིད་སྐྱོང་འདི་ཧ་ཅང་གི་དེ་ནས་ལས་དོན་གྱི་ཐོག་ལ་ཚགས་ཚུད་པོ་དང་མ་འོངས་པའི་ཕུགས་རྒྱང་རིང་པོ་གི་གནད་དོན་ཐོག་ལ་ཡང་དགོངས་པ་བཞེས་ཐུབ་ངེས། དེ་དང་དེ་ལ་སོགས་པའི་གི་དཔེ་མི་སྲིད་པའི་གི་བསྟོད་བསྔགས་གནང་ཡོད་པའི་གནས་སྟངས་ཅིག་རེད། ད་ཡིན་ན་ཡང་འོས་བསྡུ་ལས་རིམ་འདི་ནང་ལོགས་ལ་ཡང་སྲིད་སྐྱོང་གིས་རྐུ་མ་རྒྱབ་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དོལ་རྒྱལ་ཚོགས་པ་དང་འབྲེལ་བ་ཡོད་རེད། ཟམ་གདོང་རིན་པོ་ཆེ་གིས་སྔས་མ་བོད་གཞུང་འདི་ཚགས་ཚུད་པོ་བྱས་བཞག་ཡོད་རེད། དེའི་སྦོ་ལུག་གི་ཡོད་རེད། རྒྱ་མི་གི་སོ་ཉུལ་བ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་ཀྱི་ཡོད་མ་རེད་ཟེར་བྱས་བྱས། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་དེ་ནས་སྐུ་པར་དེ་མར་ལེན། ཁོ་རང་གི་པར་དེ་ཡར་བཞག་ཟེར་སོགས་འདྲ་པོ་དེ་འདྲའི་གི་གནས་སྟངས་མང་པོ་ཅིག་བྱུང་བ་རེད། རྒྱ་ཆེ་མང་ཚོགས་ནང་ལོགས་ཆ་བཞག་པ་ཡིན་ན། གཞིས་བཞུགས་རྒྱ་ཆེ་མང་ཚོགས་དང་བཙན་བྱོལ་ནང་ལོགས་ལ་ཡོད་མཁན་མང་ཚོགས་ཀྱི་ནང་ལོགས་ལ་ཧ་ཅང་གི་བརྡབ་གསིག་ཆེན་པོ་དང་བློ་ཕམ་ཆེན་པོ་བྱུང་ཡོད་རེད། འདི་འདྲ་བྱས་ནས་ང་རང་ཚོ་གི་སྲིད་སྐྱོང་གི་འོས་གཞི་རྣམ་པ་གཉིས་ལ་ཡང་གཞི་མེད་ཀྱི་སྐྱོན་འཛུགས་བྱས་པ་དང་། དེ་ནས་བཟང་སྤྱོད་དང་མི་ལྡན་པའི་ཐོག་ནས་སྒུལ་ཤུགས་མེད་པ་དེ་འདྲས་བྱས་པ་ཡིན་ན་ཧ་ཅང་གི་བློ་ཕམ་བྱེད་དགོས་པའི་གནས་སྟངས་གཅིག་དང་། དེ་ལ་བརྟེན་ནས་ཀྱི་སྲིད་སྐྱོང་གི་འོས་ཀྱི་འགྲན་བསྡུར་འདིའི་ནང་ལོགས་ལ་ཡང་སྲིད་སྐྱོང་བློ་བཟང་སེང་གེ་ལགས་ཐོབ་ཀྱི་ཡོད་པ་ཡིན་ན་རེད། ཚོགས་གཙོ་སྤེན་པ་ཚེ་རིང་ལགས་ཐོབ་ཀྱི་ཡོད་པ་ཡིན་ན་རེད། མ་འོངས་པ་ལ་སྲིད་སྐྱོང་ལ་བཞེངས་པའི་རྗེས་ལ་ཡང་སྤྱི་ཚོགས་ལྷིང་འཇགས་མེད་པ་དང་དཀའ་ངལ་མང་པོ་ཅིག་ཡོང་སྲིད་པ་ཅིག་དང་ཡོང་ངེས་པ་ཅིག་རེད་ཟེར་བྱས་ནས་དེ་འདྲའི་གི་བློ་ཕམ་གྱི་ཐོག་ནས། རྒྱ་ཆེ་མང་ཚོགས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་གི་གནས་སྟངས་ཅིག་ཡིན་ཟེར་བྱས་ནས། དེ་རིང་ངས་འདི་བརྒྱུད་ལམ་ཐོག་ནས་དེ་འདྲ་ཅིག་བཤད་དགོས་ཡ་ཆགས་སོང་། དཔེར་ན་ཆ་བཞག་པ་ཡིན་ན། དུས་འཁོར་དབང་ཆེན་གྱི་གནད་དོན་འདྲ་བོ་ཅིག་ཡིན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ཨ་རི་ལ་གསལ་བཤད་གནང་དགོས་ཡ། དེ་ནས་རྒྱ་གར་ལྷོ་ཕྱོགས་ལ་གསལ་བཤད་གནང་ཡ། ད་ཉེ་ཆར་སྤྱི་ཟླ་3་པའི་ཚེས་པ་11་ཉིན་མོ་དེ་ལ་ཡ། སུད་སི་ལ་ཡ་གསལ་བཤད་གནང་བྱས་ནས། སྐྱབས་མགོན་རིན་པོ་ཆེ་གིས་གསལ་བཤད་གནང་བ་གཅིག་པོ་མིན་པ་བྱས་ནས་བོད་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་རབ་དང་རིམ་པ་ཅིག་བཏང་ཡོད་རེད། དེ་བྱེད་དུས་གང་ལྟར་དེ་ནི་དུས་འཁོར་དབང་ཆེན་དང་འབྲེལ་བའི་སྒོ་ནས་དངོས་གནས་བྱས་ན་སྤྱི་ཚོགས་ནང་ལོགས་ལ་ཡང་ལབ་གླེང་སྣ་ཚོགས་ཅིག་ཡོང་མི་དགོས་པ་འདྲ་བོ་ཅིག་རེད་དེ། ཡིན་ན་ཡང་གནས་སྟངས་འདི་འདྲ་ཅིག་ཆགས་བསྡད་པ་འདི་ང་རང་ཚོ་གི་དེ་ནི་བློ་ཕམ་དང་སེམས་འཚབ་བྱེད་དགོས་པའི་གནས་སྟངས་ཅིག་རེད་བསམ་གྱི་ཡོད། དེ་བྱས་ནས་ད་དེ་རིང་སང་ཉིན་སྤྱི་ཚོགས་ནང་ལོགས་ལ་ཡང་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་གིས་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་བའི་སྐོར་འགྲེལ་བཤད་གནང་བ་དང་གཅིག་བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་གནང་བ་དོན་དག་འདི་གཉིས་ཀྱི་ཐོག་ནས་གསལ་པོ་ཆགས་ཡ་ཡིན་པ་ཅིག་རེད་དེ། ཡིན་ན་ཡང་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་གསལ་བཤད་ཐེངས་གཅིག་ཙམ་མ་ཡིན་པ་གཉིས། གཉིས་ཙམ་མ་ཡིན་པ་གསུམ་གནང་དགོས་ཡ། དེ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡིན་ན་ཡང་གསལ་བཤད་རབ་དང་རིམ་པ་གནང་དགོས་ཡ་གི་གནས་སྟངས་འདི། དེ་ནས་མི་རེ་ཟུང་གཅིག་གིས་བློ་དོགས་མ་ཆོད་པ་དང་དོགས་པ་སེལ་མ་ཐུབ་པའི་གནས་སྟངས་རེད་ཟེར་བྱས་ནས་དེ་འདྲའི་གསུངས་བསྡད་མཁན་མང་པོ་ཡོད་རེད། གང་ལྟར་ངས་འདི་ནས་ཞུ་ཡ་དེ་རྣམ་པ་ཚོ་དགོངས་པ་ཡག་པོ་ཅིག་བཞེས་ནས་ང་རང་ཚོ་འོས་བསྡུ་ཆེན་མོ་གཅིག་གི་ལམ་ལྷོང་ཡོང་དགོས་ཡ་གཅིག་ཆགས་ཀྱི་ཡོད་རེད། ལམ་ལྷོང་ཡོང་ཐུབ་པ་ཅིག་གནང་རོགས་གནང་ཟེར་བྱས་ནས་འབོད་སྐུལ་ཞུ་གི་ཡོད། དེ་ནས་གལ་སྲིད་གཉིས་མེད་ཀྱི་ང་རང་ཚོ་འོས་བསྡུ་གི་དེའི་གི་རིང་ལ་ཡ་གཞི་མེད་ཀྱི་སྐྱོན་འཛུགས་མང་པོ་ཅིག་སྤྱི་ཚོགས་ལྷིང་འཇགས་མེད་པའི་གནས་སྟངས་མང་པོ་ཅིག་ཆགས་པ་ཡིན་ན། ཨ་ནི་མ་འོངས་པའི་མི་རབས་གསར་པ་ལ་ཡང་གོམས་གཤིས་ངན་པ་ཆགས་ཡག་དང་། བོད་ཀྱི་མང་གཙོ་དེ་ལ་རྒྱ་ནག་གིས་སྐྱོན་བརྗོད་རབ་དང་རིམ་པ་ཅིག་བྱས་ཡོད་རེད། མ་འོངས་པ་ལ་ཡིན་ན་ཡང་སྐྱོན་བརྗོད་ཡོང་བ་ངེས་པ་དེ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེའི་ནང་ལོགས་ལ་ཡིན་ན་ཡང་ང་རང་ཚོ་དཀའ་ངལ་མང་པོ་ཅིག་མ་འཕྲད་ཡ་ཅིག་དགོངས་པ་བཞེས་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདུག་ཟེར་བྱས་ནས། དེ་རིང་ངས་འདི་བརྒྱུད་ལམ་འདི་ནས་ཞུ་དགོས་ཡ་གི་གནད་དོན་དེ་འདྲ་ཅིག་ཡིན། དེ་བྱེད་དུས་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་ཡོད་པའི་གི་བོད་ཀྱི་མང་གཙོ་དེ་ཡང་དག་པ་ཅིག་ཆགས་ཡག་དང་། དེ་ནས་མང་གཙོ་འདི་ནང་ལོགས་ལ་གལ་ཆེ་ཤོས་འདྲ་བོ་དེ་འོས་བསྡུ་གི་ལས་རིམ་དེ་རེད། འོས་བསྡུ་ལས་རིམ་དེ་ཡག་པོ་ཅིག་འགྲོ་ཐུབ་ཡག་འོས་བསྡུ་ལས་རིམ་དེ་ཡག་པོ་ཅིག་འགྲོ་ཐུབ་པ་ཡིན་ན། དེའི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་བོད་ལ་ཁེ་ཕན་ཆེན་པོ་ཅིག་དང་། རྒྱ་ནག་ལ་ཡིན་པ་ཡིན་ན་ཡང་བརྡ་ལན་ཡག་པོ་ཅིག་སྤྲོད་ཐུབ་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་བྱས་ནས། དེ་ཙམ་ཅིག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།